ཨོཾ་སམ་བྷ་ཝ་ཤྲཱི་སརྦ་དྷརྨ་སམ་བྷ་ཝ་ཤྲཱི་ཧཱུྃ། ད་རིང་བོད་ཟླ་4པ་ས་ག་ཟླ་བའི་ཚེས་15སྟེ་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་གསུམ་འཛོམས་ཀྱི་ཉིན་མོ་དང་བསྟུན་ནས། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་སྦེལ་ཀོབ་སེ་ར་བླ་སྤྱི་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཁྲི་རིན་པོ་ཆེ་མཆོག་ནས་སེ་ར་བྱེས་སྨད་གཉིས་ཀྱི་འདུས་མང་གིས་གཙོས་པའི་དད་ལྡན་བོད་མི་སེར་སྐྱ་མི་མང་2000བརྒལ་བ་ཞིག་ལ། རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་སྩལ་གནང་མཛད་སོང་ལ། སྐབས་དེར་ཁྲི་རིན་པོ་ཆེ་མཆོག་ནས་དགེ་འདུན་པ་རྣམ་པས་ནང་ཆོས་ལ་ཐོས་བསམ་སློབ་གཉེར་གྱིས་སྡིག་སྤོང་དགེ་སྒྲུབ་ཀྱི་ཆོས་ཉམས་ལེན་དགོས་པ་གསུངས་ཤིང་། གྲྭ་ཚང་བྱེས་སྨད་གཉིས་ཀྱི་དགེ་འདུན་པ་རྣམ་པས་ད་བར་སློབ་གཉེར་གང་ལེགས་གནང་བཞིན་ཀྱང་། ད་དུང་མུ་མཐུད་སློབ་གཉེར་ཐོག་ཤུགས་སྣོན་སྐྱོན་དགོས་པ་དང་། ལྷག་པར་དུ་ཕྱག་དཔེ་དང་རྩ་བ་རྣམས་བློ་འཛིན་དགོས་རྒྱུ་གནད་འགག་ཆེ་བ་དང་། དུས་ཚོད་གཉིས་ཀྱི་སློབ་གཉེར་ཐོག་ཉམས་ཆག་མི་འགྲོ་བ་དགོས་པ་དང་། གང་སློབ་གཉེར་གནང་བའི་དོན་རྣམས་རྒྱུད་ཐོག་ལ་འཇགས་ཐབས་སུ་འབད་བརྩོན་དགོས་པའི་ལམ་སྟོན་གནང་སོང་། གལ་ཆེ་ཤོས་དེ་ཨ་ནི་ཉམས་ལེན་གང་གང་སོགས་གང་སློབ་གཉེར་སྐྱོན་པའི་དོན་དེ་ཨ་ནི་རྒྱུད་ཐོག་ལ་འཇགས་ནས། ཨ་ནི་དེ་འདྲ་ང་ཞུ་བ་ནང་བཞིན་བྱས་ནས་འོ་རྒྱུགས་ཇེ་བཟང་ཇེ་བཟང་དུ་ཚོད་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་བྱ་བ་བྱེད་ཐུབ་མཁན་གྱི་ཨ་ནི་སྐྱེས་བུ་དམ་པ་དག་ཡག་པོ་ཅིག་ཡོང་ཡག་གི་དོན་དག་ལ་ཨ་ནི་དགོངས་པ་ཆེ་བཞེས་གནང་ཡག་རང་སེ་ཚང་མ་གི་ཨ་ནི་དེ་འདྲ་ཅིག་ཡིན། དེ་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་མི་མང་ནས་ནང་ཆོས་ལ་སློབ་སྦྱོང་བྱས་ཏེ། ལག་ལེན་གང་ཐུབ་གནང་གལ་ཆེ་བའི་སྐོར་ཁྲི་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་བ་མ་ཟད། མི་མང་ཚོས་བུ་ཕྲུག་ཚོ་ཆུང་དུས་ནས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་རྒྱུན་ཆགས་དགོས་པའི་ལམ་སྟོན་གནང་སོང་ལ། གསུང་ཆོས་གྲུབ་མཚམས་སུ་སེ་ར་བླ་སྤྱི་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་ལ། ཡང་སེར་བྱེས་དགེ་བསྐོས་དགེ་བཤེས་བསོད་ནམས་དཔལ་འབྱོར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ད་ལན་སེ་ར་བླ་སྤྱི་ནས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་ཡས་དང་། ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་ཡ་ལ། དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་རེད། ཨ་ནི་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ནི་དགུང་ལོ་མཐོ་པོ་ཕེབས་ཡོད་རེད། ད་ཕེབས་ཡིན་ཙང་དེ་འདྲའི་གི་ཐོག་ནས་ཡང་བརྟན་བཞུགས་ཅིག་ཕུལ་བ་ནི་སྐུ་ཚེ་རིང་པོ་འཚོ་ཞིང་། ལྷག་པར་དུ་ཨ་ནི་དེ་རིང་བརྟན་བཞུགས་དེ་དང་འབྲེལ་ནས་གཙོ་བོ་ང་རང་ཚོ་ད་རང་ཅག་ཁ་བ་རི་པ་རྣམས་ཀྱི་ཨ་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་གོང་ས་ལྷ་མི་རྣམས་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་བརྟན་ཡ་དང་། དེ་དང་འབྲེལ་ནས་ཨ་ནི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ནི་སྐུ་ཚེ་ཡུན་དུ་བརྟན་པའི་ཆེད་དུ་འདུག་བྱས་ནས་ཟུང་དུ་འབྲེལ་ནས་འདུག་བྱས་ནས་དེ་རིང་བརྟན་བཞུགས་ཕུལ་ཞིང་། དེ་ནས་དེ་རིང་དཔེ་མི་སྲིད་ཀྱི་ཨ་ནི་བརྟན་བཞུགས་ཀྱི་ཐོག་ནས་ཨ་ནི་ཐོག་མཐའ་བར་གསུམ་དུ་ད་མི་མང་གང་མང་མང་འཛོམས་ཡ། དེ་ནས་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་ཨ་ནི་ཐོག་མཐའ་བར་གསུམ་ལ་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར། ད་རིང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་བར་བཅར་མཁན་སྦེལ་ཀོབ་དང་ཧུན་སུར། དེ་བཞིན་ཀོ་ལི་གྷལ་བཅས་ཀྱི་གནད་ཡོད་མི་སྣ་དང་མི་མང་མི་ཉུང་ཞིག་བཅར་གནང་འདུག་པ་ལྟར། ཀོ་ལི་གྷལ་དོན་ལྡན་གླིང་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་རྡོ་རྗེ་ཅུང་ལགས་ཀྱིས་གསུངས་ན། ད་ལན་ས་ག་ཟླ་བའི་དུས་སྐབས་སུ་ཁྲི་རིན་པོ་ཆེ་མཆོག་གི་དྲུང་ནས་གསུང་ཆོས་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་དེ་ཆུད་ཟོས་སུ་མ་འགྲོ་བའི་ཆེད་བཅར་བ་ཞིག་ཡིན་པ་གསུངས་གནང་བྱུང་། ཨ་ནི་ད་རིང་འདི་ལ་ཡང་ང་རང་ཚོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104པ་མཆོག་གིས་ཨ་ནི་ད་རིང་འདི་ལ་ཡང་རྟ་ཕྱག་ཁྱུང་གསུམ་གྱི་དབང་དང་། ཨ་ནི་ཁོང་ལ་ཡང་ཨ་ནི་འདུག་བྱས་ནས་ཡང་བརྟན་བཞུགས་བསྟར་འབུལ། བླ་མ་མཆོད་པའི་ཆོ་གའི་ཐོག་ནས་ཡང་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད་བྱས་ནས་ཡང་དེ་འདྲ་བྱས་ནས་ཡང་ཨ་ནི་མགྲོན་ཤོག་ནང་འཁོད་ཤག་ཨ་ནི་དངོས་གནས་དྲང་གནས་ད་དེ་རིང་སྐལ་བཟང་གོ་སྐབས་འདི་བློས་བཏང་ཡ་མི་འདུག་བསམ་ནས་ཨ་ནི་འདུག་བྱས་ནས་བཅར་བ་ཡིན། ཨ་ནི་ད་རེས་དཔེ་མི་སྲིད་སྐལ་པ་བཟང་པོ་དང་། ཨ་ནི་ཁོང་གི་ཨ་ནི་བཀའ་སློབ་ཧ་ལས་ཡག་པོ། ཨ་ནི་གཙོ་བོ་ཆེ་ཤོས་ད་ཆོས་ཉམས་ལེན་བྱེད་པ་ལས་སོ་སོའི་སེམས་པ་འདུལ་དགོས་ཡ། གཞན་ཕན་གྱི་བྱ་བ་བྱེད་དགོས་ཡ། དེ་འདྲའི་གི་བླང་དོར་བཀའ་སློབ་དཔེ་ཡག་པོ་ཕེབས་སོང་། གཞན་ཡང་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཁྱད་པར་ཅན་ཞིག་ལ་ངོས་འཛིན་གྱིས་ཟླ་བ་འདིའི་ནང་ཕྱག་མཆོད་འབུལ་སོགས་དགེ་བ་གང་བསྒྲུབས་ཀྱང་དགེ་རྩ་ཕལ་ཆེ་བ་ཞིག་ལ་ངོས་འཛིན་གྱིས་འབུམ་འགྱུར་ཟླ་བ་ཟེར་སྲོལ་ཡོད་པ་བཞིན། སྐབས་དེར་བོད་མི་ཚོས་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་འབད་འབུངས་གནང་བཞིན་པ་ལྟར། གངས་དཀར་རྒྱ་མཚོ་ལགས་ཀྱིས་ད་ལོ་ས་ག་ཟླ་བའི་དུས་སྐབས་སུ་ཁོང་ནས་དཀོར་ཟས་བསགས་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། ཨ་ནི་ང་ད་དེ་གཞིས་ཆགས་སྦེལ་ཀོབ་ནང་ཡིན། ཨ་ནི་དེ་དེ་རིང་ས་ག་ཟླ་བ་ཡིན་ཙང་ཨ་ནི་ང་དེ་རྣམ་གྲོལ་གླིང་དགོན་པ་མཆོད་རྟེན་མི་འགྱུར་རྡོ་རྗེ་ལ་ཨ་ནི་དཀོར་ཟས་བསགས་ག་སླེབས་ཡོད་ད། ཨ་ནི་ས་ག་ཟླ་བ་འདི་ན་དམིགས་བསལ་བསགས་དགོས་པའི་རྒྱུ་མཚན་དེ་ག་དེ་ཡིན་ལབ་ན། ཨ་ནི་ས་ག་ཟླ་བ་ལ་དགེ་བ་ག་ཚོད་བསགས་པ་ཡིན་ནའི་ད་བྱ་བ་ག་ཚོད་བྱས་པ་ཡིན་ནའི་ད་དེ་དགེ་བ་དེ་འབུམ་འབུམ་ལ་འགྱུར་འགྲོ་ཡ་དང་དེ་འདྲ་ཡ་ཞིག་ཕན་ཡོད་རེད། སྡིག་པ་ཡིན་ན་སྡིག་པ་འབུམ་འགྱུར་འགྲོ་ཡ་དེ་འདྲ་ཡ་ཞིག་ཡོད། ཨ་ནི་སྔོན་མ་སློབ་གྲྭ་ནས་ཁོ་ད་ག་རེ་ས་ག་ཟླ་བ་ལ་དུས་ཨ་ནི་བཀའ་འགྱུར་བསྟན་འགྱུར་སྐྱོར་ཡ་འགྲོ་དང་དེ་འདྲ་བྱེད་དགོས་ད་སློབ་གྲྭ་སྦེལ་ཀོབ་ལ། ཨ་ནི་ད་ད་ལྟ་དེ་ལ་ཨ་ནི་སློབ་གྲྭ་ནས་མར་ཐོན་ཚར་དུས་ཙམ་པ་ལ་ཨ་ནི་དེ་དཀོར་ཟས་ཅིག་བསགས་ག་སླེབས་བཞག་འགྲོ་དེ་མཆོད་རྟེན་མི་འགྱུར་རྡོ་རྗེ་སྦེལ་ཀོབ་ལ། དེ་མིན་བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་ས་ག་ཟླ་བའི་དུས་སྐབས་སུ་ཁ་འདོན་དགེ་སྦྱོར་གནང་བ་དང་། ལྷག་པར་དུ་མང་ཚོགས་ཁྲོད་དུ་དམར་ཟས་སྤངས་ཏེ་དཀར་ཟས་ལ་ལོངས་སུ་སྤྱོད་པ་སོགས་རྣམ་དཀར་དགེ་བའི་བྱ་སྒོ་འདྲ་མིན་སྤེལ་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།